ན་གཅིག་དྲི་དང་། དངོས་གནས་དྲང་གནས་ཁོང་གཉིས་རེད་ཡིན་འདུག་ད་ལྟ་འདི་བུ་མོ་དེ་ཁོང་གཉིས་གཅིག་པ་རེད་འདུག་དངོས་གནས་དྲང་གནས། ཕར་ལྟ་ཡོང་དུས་གཅིག་པ་རེད། ད་ངས་དེ་རེད་ད་དྲན་དངོས་གནས། སྤྲང་མོ་རེད་ད། ཁོང་གཉིས་རེད་ད་རེད་ད་ཟེར་མང་པོ་བྱེད་གི། ད་ལྟ་བུ་མོ་དེ་ཕལ་ཆེར་མཁྱེན་ཚར་ཡོད་ཀྱི་རེད་ད། ཁྱེད་གཉིས་རེད་ཡོད། ཡ། ཟེར་ཡ། དངོས་གནས་རེད་འདུག་ཟེར་ཐད་གཏོང་ནང་ལོགས་ནས་མི་མང་པོ་ཅིག་གིས། 可能我们俩撞衫了嘛。我们俩的衣服撞衫了，应该是这个原因。 ཨོ་རེད་རེད། 对。 ངོ་ཡང་རེད་ད་ཁྱེད་གཉིས་ངོ། ཡ་ཡ། དངོས་གནས་རེད། ཁོང་གཉིས་གཅིག་པ་རེད་འདུག་ཟེར་ད། དེ་བུ་མོ་དེ་ད་དེ་བུ་མོ་དེ་ཡོད་ན་འདི་ན་ཅིག་གདན་འདྲེན་རེ་ཤོག་གི་ད། དངོས་གནས། མཁྱེན་ཚར་ད་ཅིག་ལྟ་ད། དེ་ནི། ད་ལྟ་བུ་མོ་དེ་ད་ཅིག་ལྟ་ད། འདི་ན་ཚུར་གདན་འདྲེན་ཞུ་དགོས་ད་ཨ་ད། ཅིག་ཨ། ད་ཨེ། ཡ་འདི་ན་ཚུར་གདན་འདྲེན་ཞུ་དགོས་ད། དངོས་གནས་ཡ་ཕར་འགྲོ། ང་ཚོ་འདི་ཕར་ཅིག་འགྲོ། ཁོང་གཉིས་སྤྲང་མོ་རེད་ད། དངོས་གནས་རེད་ད། ཁྱེད་འདི་ན་ཅི་ཡིན་ལ། གལ་ཡོད་མ་རེད་ད། སེམས་ལྷོད་ལྷོད་བྱེད་ད། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། ཨོ་ལེ། ད་མ་རེད། ཁོང་ཚོ་དེ་འདྲ་མ་བྱེད་ད། ཁོང་ཡར་ངོ་ད། ཁོང་ཡར་ངོ་ད། ཁོང་གཉིས་གཅིག་སྤྲང་མོ་རེད་ད། ཅེས་ཏེ་ད། ཨ་ར་མ་ཟེར་མ་ཟེར། ཁྱེད་ཉེ་ད། ཁྱེད་གཉིས་ངོ་ཤེས། མི་ཤེས། དེ་བོད་ཡི་གེ་ཡིན་ད་ཡོད་ཟེར་ཟེར་ཟེར། ཁོང་འདི་ནས་ས་འགྲོ་བ་ད། ཁོང་གཉིས་སྤྲང་མོ་རེད་ད། དངོས་གནས། ད་ཚང་མ་བོད་མ་ཡིན། དེ་འདྲ་ཡིན་གྱི་རེད་ཕལ་ཆེར། སྤྲང་མོ་རེད་ད། ཡ། ཁྱེད་གཉིས་ཕར་འཚམས་འདྲི་ཞུས་ད། དངོས་གནས་ཡག་པོ་ཡོད་རེད་ད། ལག་པ་སྤྲོད་ད། ཁྱེད་གཉིས་ལག་པ་ཕར་ཕན་ཚུན་གཅིག་སྤྲོད་རེས་བྱེད་ད། ཁོང་གཉིས་སྤྲང་མོ་རེད་ད། དངོས་གནས་ཆ་ལ་འདི་འདྲ་གཅིག་ལངས་ན་འགྲིག་རེད་བ། གལ་ཡོད་མ་རེད། སྤྲང་མོ་རེད་ད། དངོས་གནས་ད། སྟོད་ལ་འདི་ཚོ་ཚང་མ་གཅིག་པ་རེད་ད། དོན་མ་ཡེ་ཚང་མ་གཅིག་པ་རེད་ད། ལྷམ་གོག་ཐམས་ཅད་ཚང་མ་གཅིག་པ་རེད་ད། ཅི་རེད། ཁྱེད་གཉིས་ངོ་མི་ཤེས་ལེ། དངོས་གནས། སྤྲང་མོ་རེད་ད། ངས་ད་ལྟ་དེ་རེད་ད་དྲན་གི། ཐད་གཏོང་ནང་མི་མང་པོ་ཅིག་ཁོང་གཉིས་ལས་རེད་ཟེར། ཁོང་གཉིས་སྤྲང་མོ་རེད་འདུག་ཟེར། ཨོ་ཡ། རྒན་ཁོང་གི་གླུ་ལེན་ཤེས། གླུ་ཅིག་ལ་འགྲིག་རེད་བ། དངོས་གནས་གལ་ཡོད་མ། ཁྱེད་གཉིས་འདར་དབྱངས་ཡོད། འདར་དབྱངས་ངས་བཞག་དགོས་ན་འདི་སྒང་ལ་ཡ་ཅིག་བཞག་མི་4000ཡས་མས་ཅིག་འདུག་ཐད་གཏོང་ནང་ལོགས་བཞག་དགོས། ཁྱོད་ཁྱུག་དབྱིངས་ཡོད། ཁྱུག་དབྱིངས་འདར་དབྱངས། ཡོད། ཡོད་ན་ངས་སྒང་དུ་བ་བཞག་ཡོང་ཁྱེད། ཡ་ཁོ་གཉིས་འདི་ན་ཡ་ཅིག་བཞག་དང་། དངོས་གནས་དྲང་གནས་དེ་གཉིས་ལས་ཡིན་ས་རེད་བ། དངོས་གནས་ང་ཚོ་དེ་ཤེས་གི་མ་རེད་བ། ངས་ད་ལྟ་མོ་དེ་རེད་ཁོང་རེད་འདུག་དྲན། ཁོང་གི་དེ་ད་ལྟ་བོད་ཀྱི་ཡི་གེ་ལ་དབྱེ་ལྟ་ཡོད་ཟེར་ཟེར་འགྲོ་འདུག་དངོས་གནས་ཡ་ཁོང་ཡ་ཅིག་བཞག་རོགས་བྱེད་དང་། ཁོང་གཉིས་ཤ་ཚ་མོ་དང་དངོས་གནས་ད་ཡ། ཁོང་ཡ་ཅིག་བཞག་ཡ། ཁ་པར་དགོས་ཟེར་དགོས་རེད། ཨོ་ལེ། ཁྱེད་འདར་དབྱངས་གང་ན་འདུག་ཡ། དེ་ཡ་དགོས་ཟེར་ད། ཨོ་ལེ། ཡ། ཁྱེད་ཕ་ཡུལ་གང་ན་རེད་ཟེར་ལ། ང་ཕ་ཡུལ་ལྷ་ས་ནས་རེད། ལྷ་ས་ནས། མིང་ལ་མཚན་ལ་ག་རེ། མཚམས་གཅོད་ཟེར། མཚམས་གཅོད་རྫོགས་ད། མཚམས་གཅོད་ཨེ། ཁྱེད་མཚན་ལ་ག་རེ་ཞུ་ཡོད། རྟ་མགྲིན་སྐྱིད། རྟ་མགྲིན་སྐྱིད། དགུང་ལོ་ག་ཚོད་ཡིན། 27། 27། ཁོང་། 24། 24། ཁོང་གཉིས་དགུང་ལོ་འདྲ་འདྲ་ཡིན་ན་ཐང་དྲན། འདྲ་གི་མི་འདུག་བ་དགུང་ལོ། ཁྱེད་སློབ་གྲྭ་འགྲོ་མྱོང་ཡོད། ཡོད། སློབ་ཆེན་མཐར་སོན་ཚར་བ། ལོ་ག་ཚོད་རེད་ད། 27། མ་ཟད་སློབ་ཆེན་ལོ་མཐར་སོན་ནས་ལོ་ག་ཚོད་འགོར་སོང་། ལོ་ལྔ། ལོ་ལྔ། ཁྱེད། ལོ་གཅིག་ལོ་གཅིག་སློབ་ཆེན་སློབ་མཐར་སོན་ལོ་གཅིག་རེད་བ། སློབ་ཆེན་ག་ནས་འདོན་པ་ཡིན། ལན་ཀྲོའུ། ལན་ཀྲོའུ། ཨོ། ཁྱེད། ཅང་ཞི། ཨོ་ཁ་ཁ་རེད་འདུག་ཨོ་ཁྱེད་ཆེད་སྦྱོང་ག་རེ་ཡིན། ཆེད་སྦྱོང་སྦྱོང་ས་ཡོད་རེད་བ། ཆེད་སྦྱོང་། ཅི་ཟེར་ད་ཆེད་སྦྱོང་། སྦྱོང་ས་专业。 专业。 ཨོ་ལེ། རྩིས་པ་རེད། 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 ཁོང་ཕ་གི་རྩིས་པ་ཡིན་ས་ད་ཡ། ཁྲིམས་ལུགས། ཁྲིམས་ལུགས། ཡ་ཁོང་ཁྲིམས་ལུགས་ཡིན་ཟེར། ཡ་ཡ་ཡ་དངོས་གནས་དྲང་གནས་ཡ། རྩིས་པ་རྩིས་སྐོར་ནས་ཏོག་ཙམ་ཤེས་དང་། ཁོང་རྣམ་པ་ཚོ་ཚ་པོ་ཡོད་རེད་ད་དངོས་གནས། རྩིས་སྐོར་ང་ཨོ་ལེ། དུ་ཉིན་ལྟར་རེ་བཞིན་དངུལ་དང་འབྲེལ་བ་ཡོད་རེད། དུ་དངུལ་ལས་ལ་རྒྱུ་དཔྱ་ཁྲལ་བསྡུ་ཡ་དཔྱ་ཁྲལ་ཕར་སྤྲད་ཡ་དུ་རེད། སྤྲད་ཡ་དེ་འདྲ་རེད་བ། ཨོ་ཡ། ཁོང་། ཡ། ཐད་གཏོང་ནང་དང་པོ་སྲིད་འཛིན་ནང་གི་མི་4000ཁ་ལག་ཅིག་འདུག་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་ཕེབས་རྒྱུ་དང་བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཁོང་གཉིས་རེད་ཡིན་འདུག་གཅིག་ལྟོས་དང་། དངོས་གནས་དྲང་གནས། ཁོང་གཉིས་རེད་ད། ངས་ད་ལྟ་ཁོང་རེད་ད་དྲན། དངོས་གནས་དྲན། སྤྲང་མོ་རེད་ད་དངོས་གནས། ཡ། ཁྱེད་ཁྲིམས་ལུགས་རེད་བ། སྦྱང་ས་ཁྲིམས་ལུགས་རེད་བ། ཁྲིམས་ལུགས་ག་འདྲས་སྦྱངས་པ་ཡིན། ཁྲིམས་ལུགས་ད་མདོ་བསྡུས་པོ་སྒང་ནས་མཉམ་འཇོག་ཅིག་བྱས་ན་འགྲིག་གི་རེད་བ། དམངས་ཁྲིམས། ཉེས་ཁྲིམས། དམངས་ཁྲིམས། ཉེས་ཁྲིམས། དེ་ནས། སྲིད་འཛིན་ཁྲིམས། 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 དེ་ནས། དཔལ་འབྱོར་ཁྲིམས། དཔལ་འབྱོར་ཁྲིམས། དེ་ནས། དེ་ནས་རྩ་ཁྲིམས། རྩ་ཁྲིམས། དེ་ནས། དེ་ནས། དམངས་དོན་ཉེས་གཏུག་དང་། ད་མེད་གི། ཨོ་ལགས་སོ་ལགས་སོ། ཁོང་གཉིས་སྤྲང་མོ་རེད་ད། དངོས་གནས་འདི་ཡ་ས་ཏོག་ཙམ་ཉེ་ད། ཨོ་ལེ། ཁྱེད་གཉིས་ཕན་ཚུན་ཁ་བརྡ་ཅིག་ལབ་ན་ཕལ་ཆེར་གོ་གི་རེད་བ། ཁོང་དབུས་གཙང་རེད་འདུག་བ། ཁོང་ཨ་མདོ་རེད་འདུག་བ། ཨ་མདོ་དང་དབུས་གཙང་བར་ལ་ནམ་རྒྱུན་མི་མང་པོ་ཅིག་གིས་རྒྱ་སྐད་རྐྱང་རྐྱང་ལབ་གི་འདུག་བ། དེ་ནི་དེ་རིང་ཅིག་བོད་སྐད་ལབ་ན་གོ་བརྡ་འཕྲོད་གི་འདུག་ཅིག་ད་རེས་ཚོད་ལྟ་ཅིག་བཟོ་ཡས། དང་པོ་ཐལ་མོ་ཅིག་གནང་དང་། ཁོང་གཉིས་དངོས་གནས་དཔེ་མི་སྲིད་པ། འདི་ནི་ལས་ཀ་ཆེན་པོ་ལས་འདུག་ཡོད་རེད་ད། གུ་ཡངས་ཡངས་ཅིག་དངོས་གནས་གཟི་བརྗིད་ལྡན་དགོས་ཡ་ཅིག་རེད། ཡང་ཁྱེད་གཉིས་འཕྲད་པ་དེ་ཡང་ལས་རེད་བ། ཁྱེད་གཉིས་འཕྲད་ཡོང་བ་དེ། ཡ་ཁྱེད་གཉིས་ཕན་ཚུན་ཁ་བརྡ་ཅིག་ལབ་དང་། ངོ་སྤྲོད་བྱེད་ཡ་རེད། དེ་ཚོ་ཕན་ཚུན་ཁ་བརྡ་ཅིག་ལབ་དང་། ཁྱོད་ཨ་རག་ཅི་བྱེད། ཁྱོད་ཨ་རག་ཅི་བྱེད། ཁྱོད་ཁྲོན་ཏུ་ག་རེ་བྱེད་ཡོད་ད། ཁྲོན་ཏུ། 咋说？ ཁྲོན་ཏུ་ཅི་བྱེད་ཀྱི་ཡོད། རང་ཡོང་ན། རང་ཡོང་ན། བྱེད། དེ་ནས་ཕར་ཅིག་དྲིས་དང་ཁོང་། ཁྱོད་ཕ་ཡུལ་ལྷ་ས་བོད་ལྗོངས་གང་ནས་རེད། 经开区。 གང་ནས་ཟེར། གོ་འོང་འདུག་གོ་མ་འདུག་མ་རེད། ལས་སླ་བོ་ག་ལེ་ག་ལེ་བྱས་རེད་བ། ཁྱེད་གཉིས་མགྱོགས་པོ་དང་ད་ཁྱོད་བ་ཅིག་ན་ར་ཟེར་ནས་གོ་གི་མ་རེད་བ། ག་ལེ་ག་ལེ་ལབ་དགོས་རེད་ད། རྒྱ་མི་ཡིན་ན་ཡང་མགྱོགས་པོ་ལབ་སོང་ན་གོ་གི་མ་རེད། སྐད་ཡིག་ཟེར་དེ་ག་ལེ་ག་ལེ་དེ་འདྲ་བྱས་གྲུབ་དོར་བྱས་གོ་ཡོང་ཡ་ཅིག་རེད་མ་གཏོགས་པ་ཅིག་གི་མགྱོགས་པོ་མགྱོགས་པོ་ལབ་ཡོང་ན་གོ་ཐུབ་གི་མ་རེད་བ། ག་ལེ་ག་ལེ་ཕན་ཚུན་ཅིག་ལབ་ད། ག་རེ་ལབ་ག་རེ། ཁྱོད་དགའ་ཕྱོགས་ཅི་ཡིན་ཟེར་ཡ་འདྲ་ཕན་ཚུན་ཁ་བརྡ་ཅིག་ལབ་ད་སྐད་གོ་གི་འདུག་རེད་བ། གཙོ་ཆེ་དེ་རེད་བ། རང་མིང་ག་རེ་ཟེར་ཡོད་ད། ཁྱོད་མིང་ཅི་ཟེར། རྟ་མགྲིན་སྐྱིད། རྟ་མགྲིན་སྐྱིད། མིང་སྙན་པོ་ད། ཅི་ཟེར་ད་ལྟ་རྗེས་མ་ཁོང་གི། སྙན་པོ་འདུག་ཟེར། སྙན་པོ་འདུག་ཟེར། ཁྱེད་སྐད་སྙན་པོ་འདུག་ད་མིང་སྙན་པོ་འདུག་མིང་སྙན་པོ་ད། མིང་སྙན་པོ་ད། ཨོ་ཡ་དེ་ནས། ཁྱེད་རང་ལ་དགའ་ཕྱོགས་ཆི་ཟིག་ཡོད། ཅི་ཟེར་ད་ཁོ་མི་ཤེས། དགའ་ཕྱོགས་ཟེར་ཅི་རེད། དགའ་ཕྱོགས་ཟེར་ན། ད་ཆི་ཟིག་ཁྱེད་རང་ལ་དགའ་ཕྱོགས་ཅི་འདྲ་ཡོད་ཟེར། དགའ་ཕྱོགས་ཟེར་ག་རེ། དགའ་ཕྱོགས་ཟེར་ན་དགའ་ཕྱོགས་རེད་བ། དགའ་ཕྱོགས་ཟེར་ཅི་རེད། ཨོ་ཡ། དགའ་ཕྱོགས་ཟེར་ན་ག་རེ་རེད། ང་གོ་མི་འདུག་མོ་གོ། སྤྲོ་འཆམ་རྒྱུ་གླུ་ལེན་རྒྱུ། དགའ་ཤོས་ཨེ། དགའ་ཤོས། ང་བྲོ་འཁྲབ་ཡ་དགའ་བོ། གཞས་བཏང་ཡ་དགའ་བོ། ང་兴趣爱好有点多。 ཨོ་རེད། ད་ཡ། ད་དེ་འགོ་བརྩམས་འགྲོ་རེད་ཡང་། ག་ལེ་ག་ལེ་ལབ་དགོས་རོ། ཁྱེད་གཉིས་དེ་རིང་གཙོ་ཆེ་མདོ་སྨད་ཁ་སང་ཁོང་གི་དབུས་གཙང་མང་པོ་ཅིག་གི་དེ་ཚབ་ཟེར་ནས་སྐད་ཆ་བཤད་གི་རོ་བ། གོ་བརྡ་འཕྲོད་གི་ཨ་འདུག་མི་འདུག་དེ་ལྟ་ཟེར་རོ་བ། དེ་སྤྱིར་བཏང་ཁོང་ཨ་མདོ་མང་པོ་ཅིག་ཚབ་ཟེར་དེ་ཡོད་རེད། དེ་ནས་ཕན་ཚུན་དེ་འདྲ་ལབ་དགོས་གི་རོ་བ། ང་ཡིན་ན་ཡང་ཁམས་པ་རེད་བ། ཨོ་ལེ། ང་བལ་འདུག་མཁན་རེད་བ་ད། སི་ཚན་ལ་ཡིན་ཡང་ཕན་ཚུན་གཅིག་ལབ་ད་དངོས་གནས་གོ་གི་འདུག་བ་ད། ཕལ་ཆེར་ཕལ་ཆེར་ཚང་མ་གོ་གི་འདུག་བ། ད་ག་རེ་ལབ་དགོས་རེད། ད་ག་རེ་ལབ་དགོས་རེད། ནམ་རྒྱུན་སྐད་ཆ་ག་འདྲ་ལབ་གི་ཡོད་ན་ཕར་ཅི་མ་ཅི་ལྟར་ལབ་དང་འདྲ་གི་ཡོད་རེད། དྲི་བ་མང་པོ་འདུག་བ། འདི་ཚོ་ཚང་མ་ག་རེ་འདྲི་ན་འགྲིག་གི་རེད། ཁྱེད་ག་འདྲ་འདྲི་བསམ་ན་ཁོང་ལ་འདྲི་དང་འགྲིག་གི་རེད། ཨོ་ལེ། ཁྱོད་དེ་རིང་རྒན་ལགས་ཁོ་རང་གི་འཕྲིན་ཐུང་འདི་བརྒྱུད་ནས་ཨ་ནི་རང་ངོ་ཤེས་པ་དགའ་བོ་ཞེ་དྲག་བྱུང་། ང་རང་ཡང་ཞིག་དགའ་གི་ཡོད། དགའ་གི་ཡོད་རེད་བ། ཨོ་ལེ། དགའ་ནི་དེ་གླུ་གཅིག་བླངས་ན་འགྲིག་གི་རེད་བ། གླུ་ལེན་ཐུབ་པ་མི་འདུག་ཁོང་གླུ་ག་འདྲ་ཉན་ཡ་ལ་དགའ་པོ་ཡོད། སུའི་གླུ། སུའི་གླུ་བླངས་ན་འགྲིག་གི་རེད། ནམ་རྒྱུན་ཨོ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་པ་སུའི་གླུ་ཉན་ཡ་དགའ་པོ་ཡོད། གླུ་མ་པད་མཚོ། ང་ཡིན་ན་ད་ཤེས་ལྡན་དང་ཚེ་དབང་ལྷ་མོ་འདི་ཚོ་དགའ་པོ་ཡོད། ཤེས་ལྡན་དང་ཚེ་དབང་ལྷ་མོ། ཚེ་དབང་ཆོས་ལྡན་ལ་དགའ་བ་རེད་ད་ཚེ་དབང་ལྷ་མོ་དགའ་བ་རེད། ཁོ་རང་ཚོ་གཞས་ཉན་ཡག་དགའ་བོ་ཡོད། ཁོ་གཉིས་ཆ་མ་རེད་བ། ཁ་ཁ་རེད་བ། མ་རེད། ཡིན་ནའི་ཁོ་ཚོའི་གཞས་ཚང་མ་ཉན་ཡག་དགའ་བོ་ཡོད། ཁོ་གཉིས་གཞས་ཨ་ནི་ནོར་བུ་བསམ་གྲུབ་གཞས་ལ་ཉན་ཡག་དགའ་བོ་ཡོད། ཨོ་ལགས་སོ་ལགས་སོ། ཁྱོད་དགའ་བོ་ཡོད། ཡོད། ཡོད། ཡ་དེ་ནི་མཉམ་པོ་ཐེངས་གཅིག་བཏང་ན་འགྲིག་གི་རེད། ཁྱེད་གཉིས་དགའ་བསུ་ཕལ་ཆེར་གཅིག་པ་འདྲ་རེད་འདུག་བ། ཁོང་གིས་ཡོད་ཟེར་བ། ཨ་ནི་ཐེངས་གཅིག་བཏང་ན་འགྲིག་གི་རེད་བ། ཕལ་ཆེར་འདྲ་པོ་ཅིག་བཏང་ཤེས་ས་རེད། བཏང་ཤེས་ས་མ་རེད། དངོས་གནས། ཡ་ཡ་རྒན་ཤེར་བསྟན་གླུ་ལ་དགའ་པོ་ཡོད། དགའ་པོ་མེད། དེ་ནི་ཡ་ཡ་དེ་འདྲ་ཅན་མི་འདྲ་རེད་ད། ཁོང་ཡ་ཡ་དེ་ནི་ཁྱེད་གཉིས་འདི་ག་ལེ་ག་ལེ་ཅིག་གོ་བརྡ་ཅིག་འཕྲོད་གི་འདུག་ཅིག་ལྟོས་དང་། ག་འདྲ་ལབ་ན་ཆོག་གི་རེད། དྲི་བ་ཕན་ཚུན་ཅིག་དྲིས་དང་། ཁྱོད་ཡིན། མོ་རང་ང་ལ། མོ་རང་ཡིན། ཁྱོད་རང་སློབ་གྲྭ་གང་ནས་མཐར་ཕྱིན། ནན་ཁྲང་བཟོ་ལས་སློབ་གླིང་། རེད། ཨོ་ཡ། ཕུགས་བསམ་ཅི་ཡོད། ཁྱོད་ཕུགས་བསམ་ཅི་ཡོད། ངོ་ཕུགས་བསམ་མང་པོ་ཡོད། གཅིག་གསུངས་དང་། ཁོང་ཕུགས་བསམ་མང་པོ་ཡོད་ཟེར། དེ་རིང་གཅིག་གསུངས་དང་། དངོས་གནས་ཡག་པོ་རེད་ད། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ལབ་ཀྱི་མེད། མ་འགྲུབ་གོང་སྔོན་ལབ་མེད། དེ་མི་ལབ། ཕུགས་བསམ་མ་འགྲུབ་གོང་ལ་མི་ལ་ཡང་ལབ་ཀྱི་མེད། མི་ལ། དེ་གལ་ཡོད་མ་རེད་བ། ང་ཚོ་ཚང་མ་ཁྱིམ་ཚང་གཅིག་པ་རེད་བ། དེ་ངོ་ཚ་ཡ་གལ་ཡོད་མ་རེད། ཚང་མ་ག་འདྲ་ཡིན་ན་གླེང་ཕོད་དགོས་ཀྱི་རེད་བ། གླེང་དགོས་ཀྱི་རེད། ངོ་ཚ་ཡ་གལ་ཡོད་མ་རེད། ངོ་ཚ་གི་མི་འདུག་ཡིན་ནའི། ཨོ་ལེ། ངས་ལ་ལབ་ངེས་མེད། ངས་ལབ་ནི་མེད། རྒྱུ་མཚན་ཅི་ཟེར་ལབ་གི་མེད། དེ་ཡིས་ང་སོ་སོའི་གི་སེམས་ནང་གི་ཕུགས་བསམ་རེད་མ་གཏོགས། ངས་ཀྱི་ང་ཕུགས་བསམ་ཨ་འདྲས་ཡོད་ཨ་འདྲས་ཡོད་ཟེར་ལབ་བྱས་ཁ་སྟོང་པ་ལབ་བྱས་མཇུག་གུ་དེ་མ་འགྲུབ་ཡིན་སོང་ན་ཨ་ནི་ངས་ཏག་ཧོ་ཞེས་དེ་ཆ་རེད་ཤག་ཆོ་མི་འདུག་ཡོང་མ་རེད། དངོས་གནས་ཡོང་གི་མ་རེད། ལབ་ཕོད་དགོས་རེད། ལབ་དགོས་ཀྱི་རེད། གལ་ཡོད་མ་རེད་དངོས་གནས། དེ་ཅི་བྱུང་མ་རེད་བ། ཕུགས་བསམ་འདི་ཚང་མ་གི་ལབ་གི་རེད་བ། ཕུགས་བསམ་ལབ་ངེས་མེད་ད་ལྟ། ད་ལྟ་ལབ་ངེས་མེད། རྒན་ལགས་ཡ་ཕུགས་བསམ་ཅི་ཡོད། ཕུགས་བསམ། ཕུགས་བསམ་ཡོད། ཕུགས་བསམ་ཅི་ཡོད། ཅི་ཡོད། ཨོ་ལེ། ཕུགས་བསམ། ཕུགས་བསམ་མང་པོ་ཡོད། ཕུགས་བསམ་མང་པོ། ད་ཁོང་གཉིས་ཆ་རེད་འདུག་ཕུགས་བསམ་མང་པོ་ཡོད་ཟེར་གཉིས་ཀ་ལ་གཅིག་ལབ་ན་སྟབས་བདེ་བོ་ཡོད། སྟབས་བདེ་བོ་མེད། ཅི་ལ། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པོ་དམར་པོ་དེ་གཅིག་སླེབས་ནས་ཚང་མ་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། ཨོ་ཡ། དེ་ནས་རྩེད་མོ་ག་ལེ་གཅིག་རྩེ་ན་འགྲིག་གི་རེད་བ། རྩེད་མོ་གཅིག་རྩེ་གི་འདུག་ཁོང་གཉིས་སྤྱིར་བཏང་སྤྲང་མོ་རེད་ད། དངོས་གནས་དྲང་གནས་འདི་ནས་འཕྲད་སོང་གི་རེད་བ། ཡ་ག་མ་ག་འཕྲད་དེ་འདྲ་བྱས་ནས་ཁོང་གཉིས་ཡང་ལས་དབང་གཅིག་གི་རེད་བ། དངོས་གནས་རེད་ད། འདི་གཉིས་དེ་འདྲ་ཅིག་འཕྲད་གི་མ་རེད་བསམ་ངས། ཅི་ཡིན་ན་ད་དེ་རིང་འཕྲད་སོང་འདུག་བ། ཁྱེད་འདི་ཚིག་གྲོགས་ཤེས་ཀྱི་རེད་བ། ཚིག་གྲོགས་རྒྱག་ཤེས། ཚོད་ལྟ་བྱེད་ད། ཚོད་ལྟ་ཨེ། ལགས་སོ་ལགས་སོ། ཀ་ལ་ཚིག་གྲོགས་ཅིག་སྤྲད་ད་རྒན་ཁོང་གིས། ཀ་ཡིན། ཨོ་ལེ། ཀ་བ། ཀ་བ། ཁ་ལ། ཁ་བ། ཁ་བ་ཨེ། ཁ་ལ། རྒན་ཁོང་ཡིན་ཀ་ལ། ཡ་ཁྱེད་གཉིས་ཆ་ལ་ངས་གབ་ཚིག་ཅིག་འདྲི་ཡོང་ཨ། གབ་ཚིག་ཅིག་འདྲི་ན་འགྲིག་གི་རེད་བ། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། ཅི་རེད། སེམས་ཅན་ཐམས་ཅད་ཉལ་ནས་འཆི། གསེར་གྱི་ཀ་བ་ལངས་ནས་འཆི། སེམས་ཅན་ཐམས་ཅད་ཉལ་ནས་འཆི་是什么意思？འགྲོ་བ་ཟེར་གི་རེད་པས། ཉལ་ནས་འཆི། འཆི་བ། འཆི་བ་ཟེར་ན་གོ་གི་རེད་བ། དེ་ཚང་མ་ཡི་གེ་རེད་བ། གསེར་གྱི་ཀ་བ་ཉལ་ནས་འཆི། 太阳。ཉི་མ། ཉི་མ་མ་རེད། ཉི་མ་ཉལ་ནས་འཆི་འགྲོ་མ་རེད་བ། ལགས་སོ་ལགས་སོ། ཡ་ཁོང་ཡིན། མི་ཤེས། ཡ། རྒན་ཁོང་སྤུན་གཉིས་ལ་ཐད་གཏོང་ནང་རོགས་པ་ཅིག་རྒྱབ་དང་། དངོས་གནས་ག་རེ་རེད་ཡ། ཅིག་རྒྱབ་དང་། ཨོ་ལེ། དེ་ག་འདྲ་རེད། ཅིག་རོགས་པ་ཅིག་རྒྱབ་དང་ལན་དེ། ག་རེ་ཟེར། མ་མེ་གི་གདོང་དེ་ཡོད་ལ། མ་མེ་གདོང་ཨེ། མ་མེ་གདོང་ཁ་ཐག་ཉེ་པོ་རེད། སྤོས་རེད་བ། བདུག་སྤོས། ཨོ་ལེ་བདུག་སྤོས་རེད། ཡ་དེ་ནས་རྒན་ཁོང་དེ། ཁོང་གཉིས་དང་པོ་ངོ་སྤྲོད་ཡག་པོ་འདྲ་བྱས་ན་ཡག་པོ་ཡོད་ས་རེད་བ། ཡ་རྒན་ཁོང་ཏོག་ཙམ་ཨོ་ལེ་ད་དེ་རེད་འདུག་ཡ། ཁྱེད་ཁྱིམ་མི་མི་ལྟ་ཡོད། མི་དྲུག་དྲུག་ མི་དྲུག་སུ་དྲུག་ཡོད། 爸爸阿妈，三个姐姐还有我。 ཨ་ཡ་ཡ་རྒན་ཁོ། མི་བརྒྱད། མི་བརྒྱད། ཕ་རྒན་མ་རྒན་ཡོད་ནི་ར། ཡོད་ནི་རེད། ཕ་རྒན་ལས་ཀ་ཅི་ལས་མཁན་རེད། ལས་ཀ་ཡེ། ཨོ་ལེ། ལས་ཀ་ལས་ཡོད་ནི་མ་རེད། ལས་ཀ་ཡོད་ནི་མ་རེད། ཕ་ཡུལ་བསྡད་དེ་ཡོད་རེད་བ། མ་རྒན། མ་རྒན་ཕ་ཡུལ་ན་ཡོད་ནི་རེད། ཡ་རྒན་ཁོང་། ཡབ་ག་རེ་ལས་ནི་རེད། ལས་ཀ་ཡོད་མ། ལགས་སོ་ལགས་སོ། ཡ་ཁོང་གཉིས་གཅིག་པ་རེད་ད། ཡ་ལས་ཀ་མེད་ཟེར། ཨོ་ཡ། ད་འགྲིག་སོང་ཨ། ད་འདི་ནས་ང་ཚོ་མུ་མཐུད་ནས་ཅིག་འདྲ། ཇེ་ཆུང་ཇེ་ཆུང་འགྲོ་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། རྗེས་མ་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ཀླད་པ་རྩེད་མོ་རྩེ་ཟིག་དེ་འདྲ་རེད་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། ཉི་མ། ཉི་མ་ཨེ། ཇེ་ཆུང་ཇེ་ཆུང་ཡོང་འགྲོ་གི་རེད་བ། ཉི་མ། ཡ་རྒན་ཁོང་ཡིན། ཟླ་བ། ཟླ་བ་ཨེ། ཉི་མ་ཟླ་བ་ཟེར། དེ་མ་རེད་བ། ཡ། ཐད་གཏོང་ན་ཡོད་མཁན་གྱི་བོད་རིགས་སྤུན་ཟླ་4000་ཁ་ལག་ཅིག་ཕལ་ཆེར་ཡོད་ས་རེད་བ། ཁྱེད་རྣམ་པ་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ག་རེ་ཡིན་ན། ཡ་རྒན་ལགས་རྣམ་པ་འདི་ན་ཤུགས་ཅིག་རྒྱག་རོགས་གྱིས་དང་། སྤྲིན་མ་རེད་ལ། གྲིབ་མ་རེད། གྲིབ་མ་ཨེ། གྲིབ་མ་མ་རེད། ཨོ་ཡ། ཆག་པ་རེད་བ། ཆག་པ། ཆག་པ་རེད་བ། ཆག་པ་ཨེ། ཆག་པ་ཨོ་ལེ། ཡ་དེ་ངས་ཁྱེད་གཉིས་དང་པོ་ཁོང་ཡ་ཁོང་གཉིས་ག་འདྲ། ཆག་ལ་བྲིས་ན་ཡང་དེ་འདྲ་རེད་འདུག་བ། ཆག་ལ་འབྲི་དགོས་དང་རེ་རེ་བཞིན་འབྲི་དགོས་ཡ། རྩིག་པ་ཡིན། རྩིག་པ་ཡིན་ཁྱེད། ཆག་ལ་མཉམ་པོ་འབྲི་དགོས་དང་ཨ་ནི་ཁ་ཁ་འབྲི་དགོས། ཁ་ཁ་ལ་དྲི་བ་འདྲི་དགོས་དང་ཨ་ནི་མཉམ་པོ་འདྲི་དགོས། མཉམ་པོ་འདྲི་བ། མཉམ་པོ་འདྲི། ཁོང་གི་མཉམ་པོ་ཡིན་ཟེར་ད་ཡ། མཉམ་པོ་དེ་ནི་ཁྱེད་གཉིས་མཉམ་པོ་བྱ། ཧོ་ཡ། ཡ། གླང་ཆེན་ཨམ་ཅོག་གཡས་པ་དེ་ག་རེ་འདྲ་པོ་ཡོད་རེད། ཅི་འདྲ་པོ་ཡོད་རེད། དེ་རྣ་བ་བཏང་མྱོང་སུ་མེད་གོང་མ་ཚུགས། གླང་ཆེན་གྱི་ཨམ་ཅོག་གཡས་པ་ཡོད་རེད་བ། དེ་ག་རེ་འདྲ་པོ་ཡོད་རེད། སྤྱིར་བཏང་ཡིན་ན། གླང་ཆེན་ཨམ་ཅོག་འདྲ་བོ་རེད། ཡ་ཡ། ག་རེ་འདྲ་པོ་རེད་ཡ། ཁོང་གི་ཡ། ཡ། མི་ཤེས། མི་ཤེས། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཁྱེད་རྣམ་པ་ཚོས་གཅིག་རྒྱབ་དང་། ཕྱི་ལོགས་ནས་མི་མང་པོ་ཅིག་གསན་གཟིགས་གནང་ཤག་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་ཕེབས་ཤོག་དང་། དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་མི་རེ་རེ་གཅིག་སླེབས་ནས་ཡར་ནང་ལོགས་གཅིག་ཕེབས་ཤོག་དང་། ག་འདྲ་འདྲ་པོ་ཡོད་རེད། གཡས་པ་དེ་གཡོན་པ་འདྲ་པོ། འདི་འདྲ་པོ། ཨོ་གཡས་པ་གཡོན་པ་འདྲ་པོ་རོ་ཡོད་རེད་བ། ཡ་ཡ། དེ་ནས་བཀྲ་ཤིས་ཀྱི་ཨ་མ་ལ་བུ་གསུམ་ཡོད་ནི་རེད། གོ་གི་རེད་བ། བུ་ཆེ་བ་ལ་བཀྲ་ཤིས་རེད། ད། གང་ན་བལྟས་ཏེ་ཡ། ངས་འདི་ནས་ལས་སླ་བོ་གང་ཅིག་འདྲ། ཡ་སྨན་པ་ག་འདྲ་ཞིག་གི་མི་ཡིན་ནའི་གཅིག་གི་མ་རེད། སྨན་པ་ག་འདྲ་འདྲ་པོ། མི་གཅིག་མཁན། སྨན་པ་དེ། ཕྱུགས་རིགས་ཨེམ་ཆི། ཨ་ལ། ཕྱུགས་རིགས་ཨེམ་ཆི། ཨོ་ལེ། ཁོང་གིས་ཡག་པོ་ཤེས་ཀྱི་འདུག་བ། དངོས་གནས་དྲང་གནས། ཡ་ཁོང་ཡག་པོ་ཤེས་ཡོད་ས་ད་དངོས་གནས་གཅིག་འདྲི་ད། ཡ། ཀ་དགོས་དང་ཙ་དགོས་རེད། ཡ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ། ནམ་མཁའ་ལས་ཀྱང་རྒྱ་ཆེ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ་ཅི་རེད། བསམ་བློ། བསམ་བློ་རེད། བསམ་བློ་རེད། ཡ་རྒན་ཁོང་གཅིག་གསུངས་དང་། ས་གཞི། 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 ས་གཞི་ནམ་མཁའ་གཉིས་ས་གཞི་ཆེ་རེད། ཡ་ཡ་ཡ། འདི་ཁོག་རྒྱ་རེད་བ། ཁོག་རྒྱ། ཁོག་རྒྱ་ཁོག་རྒྱ། ཨོ་ལེ། ཡ་ཡ་ཡ། དེ་ནས་ངས་ད་དུང་ཅིག་འདྲི། ས་རྡོ་རྒྱག་དུས་དངོས་པོ་ཅིག་དོན་ཡོང་གི་རེད། དེ་ནས་དྲང་པོ་ཆགས་ཡོང་དུས་མེད་འགྲོ་གི་རེད། དེ་ག་རེ་ཡིན་ན། ས་ཡོམ་རྒྱག་དུས་ཨེ། མ་རེད་མ་རེད། ས་ཡོམ་རྒྱག་ཡོང་གི་མ་རེད་བ་ལ། དེ་ཚ་རྡོ་རྒྱག་ཡོང་གི་རེད་བ། ཚ་རྡོ་རྒྱག་ཡོང་རེད། ཨ་ནི་ཅིག་དོན་ཡོང་གི་རེད་བ། གོ་གི་རེད་བ། ཡ་ཁོང་ངས་ཅིག་འདྲི། ཚ་རྡོ་ཚ་བ་རྒྱག་ཡོང་གི་རེད་བ། ཚ་པོ་དེ་འདྲ། ཚ་བ་རྒྱག་ཡོང་གི་རེད་བ། ཉི་མ་དྲོན་པོ་ཆགས་ཡོང་དུས་ཚ་བ་རྒྱག་ཡོང་གི་རེད་བ། ཨོ་ཨོ་རེད། ཨོ་ལེ། དེ་ནས་དངོས་པོ་ཅིག་གཟུགས་པོ་སྒང་ནས་དོན་ཡོང་གི་རེད། དེ་ཡང་གྲང་མོ་ཆགས་ཡོང་དུས་ཡང་མེད་འགྲོ་གི་རེད་བ། དེ་ག་རེ་ཡིན་ན། ཧ་མི་གོ་གི། ཧ་མི་གོ་ཨེ། གྲང་མོ་ཆགས་ཡོང་དུས་མེད་འགྲོ་གི་རེད། རྔུལ་ཆུ། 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 ཨོ་རྔུལ་ཆུ་རེད་བ། ཁོང་རྣམ་པ་ཚོ་སུ་ཟེར། འདི་ན་ཚ་ཕེབས་དགོས་ད། དངོས་གནས་དྲང་གནས་ཡ། ཡ་དེ་ནས་ཟླ་བ་ག་དུས་ལ་འདི་ཉི་མ་28ཡོད་མ་རེད། ཟླ་བ་ཆུང་བ་ལ། མ་རེད། ཟླ་བ་བདུན་པ། ཟླ་བ་བདུན་པ། ཟླ་བ་བདུན་པ་ལ་ཡོད་རེད། ཡ་ད་ཁོང་རྣམ་གཉིས་ལ་རོགས་པ་ཅིག་རྒྱག་དགོས་འདུག་དངོས་གནས་དྲང་གནས། ཡ་ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཁྱེད་རྣམ་པ་ཚོས་རོགས་པ་ཅིག་རྒྱབ་ད། ཨོ་ཡ། ཡ་ཁོང་རྒན་ཁོང་དེ་ཕ་ཡུལ་ལྷ་ས་ནས་རེད་བ། ལྷ་ས་རྒན་ཁོང་གི་འདི་ལེགས་བཤད་དེ་འདྲ་ཅིག་དེང་སང་འདོན་ན་ཡག་པོ་ཡོད་རེད་བ། ཁོང་ཨ་མདོ་ནས་རེད། སྙན་ངག་གྱེར་འདོན་ཅིག་བྱས་ན་ཡག་པོ་ཡོད་རེད་བ། སྙན་ངག་གྱེར་འདོན་ཁ་པར་ལྟ་ཆོག་གི་རེད་བ། ཁ་པར་བལྟས་ན་ཡང་འགྲིག་རེད། ཟླ་བ་གཉིས་པ་མ་རེད། ཟླ་བ་ཚང་མ་ལ་ཡོད་རེད་ལ། ཟླ་བ་ཉི་མ་28ཡོད་རེད་བ། ཚང་མ་ལ་ཡོད་རེད་བ། ཡ། ཁོང་གི་དང་པོ་ལེགས་བཤད་ཅིག་བསྟན་ན་འགྲིག་རེད་བ། ཡི་གེ་ལྟ་ཁ་པར་ལྟ་ཆོག་གི་རེད། ང་ཡ། གླུ་བླངས་ན་ཡང་འགྲིག་གི་རེད། གླུ་བླངས་མེད། གླུ་བླངས་གི་མེད། ལགས་སོ་ལགས་སོ། ཡ་ཁ་པར་ཅིག་སྤྲོད་ཤོག་དང་། རྒན་ཁོང་ཁ་པར་སྤྲད་དགོས། ཨོ་སྤྲད་དགོས་རེད་བ། ཡ། ཁོང་ཁ་པར་འདི་རེད་འདུག་ལེགས་བཤད་ཡག་པོ་ཅིག་ཨོ་ལེ། ཡ་ཁོང་ཁ་པར། ཡ་རྒན་ཁོང་ཁ་པར་འདི་རེད་འདུག་ཡ་ཁྱེད་འདི་སྙན་ངག་གྱེར་འདོན་ཡག་པོ་ཅིག་ཨོ་ལེ། སྙན་ངག་གྱེར་འདོན་ཨོ་ལེ། འདི་ལང་ཚོ་བ་ཅི་ཟེར་ཡ་འདྲ། ད་འཇུ་སྐལ་བཟང་གཙང་བདེ་ཡ་ཟེར་ཡ་འདྲ། དགེ་འདུན་ཆོས་འཕེལ་རེད། ཚང་མ་དེ་འདོན་ཆོག་གི་རེད་བ། ཨོ་ལེ། སྟབས་བདེ་པོ་རེད་བ། ད་ལྟ་དྲ་བ་སྒང་སྟབས་བདེ་པོ་ཡོད་རེད་བ། འདི་ནི། སྟབས་བདེ་པོ་ག་འདྲ། ཨ་ལ། ཆོས་དབྱིངས་སྒང་ནས་དེ་འཚོལ་ཆོག་གི་རེད་བ། ཆོས་དབྱིངས་སྒང་འཚོལ་ཆོག་གི་རེད། ལྷག་པར་དུ་བ་ལ་ནི་དྲ་ཚིགས་མང་པོ་སྒང་ལ་ཡོད་རེད། བརྩམས་ཆོས་ཚང་མ་དེ་ད་ལྟ་ད་བརྡ་འཕྲིན་དུས་རབས་རེད་ཚ། དེ་ནི་ཚང་མ་དེ་དཔེ་ཆ་དགོས་ཀྱི་མི་འདུག་བ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་འདུག་བ། ཨོ་ལེ། ཁ་པར་ནང་ལོགས་ནས་ལྟ་ཐུབ་ཀྱི་རེད། ཁྱེད་གྲ་སྒྲིག་ཚར་སོང་གི་རེད་བ་ལ། ཨོ་ཡ། ཁོང་གྲ་སྒྲིག་ཚར་སོང་ཞིག་ཟེར་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་ལ་གཅིག་ཕེབས་ཤོག་ད། ངས་ལ་འཛིན་པ། ངས་བཟུང་ཡོང་། ཨོ་ཡ། སྐད་ཡོད་ནི་རེད། ཁྱེད་སྒྲ་ཅང་དགོས་ནི་མ་རེད་བ། སྒྲ། སྒྲ་དགོས་མ་རེད་བ། མི་དགོས། ཨོ་ཡ། གཅིག་གཉིས་གསུམ། མི་དགོས། ཨ་མདོ་སྐད། ད་བོད་སྐད་ཡིན་ནི་ཆོག་རེད། བོད་སྐད་བཤད་མི་ཤེས། བོད་སྐད་བཤད་མི་ཤེས། རེད་རེད་རེད། གྱེར་འདོན་ག་འདྲ་བཟོ་དགོས་རེད། གྱེར་འདོན་ད་ཡོད་མ་རེད་བ། འདོན་ག་སོང་ཁྱད་པར་ཡོད་མ་རེད། ཚང་མ་གྱེར་འདོན་གཅིག་ལྟར་རེད་བ། འདབ་ག་འདྲ་བྱས་ན་འགྲིག་རེད། ཨོ་ཡ། ཨོ་ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་འགྲོས། གཉིད་ལ་ཁུག་པའི་མཚན་ཁུང་གི་ཟླ་བ་དཀྲོགས། ཞི་ལིའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས། འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་ནུར། ནམ་ཞིག་ལ་འཇལ་སྙིང་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སྲོག་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས། རང་རིགས་ཀྱི་བདེ་དོན་ལ་བསྙེག་པའི་མཚོན་དོན་གྱི་རི་མོ་ཡིན། ཁོང་གིས་དཔེ་ཡག་པོ་ཤེས་ཀྱི་འདུག་བ། ཡ་ཁོང་ཡང་ལེགས་བཤད་ཡིན་གི། ལེགས་བཤད། ཨོ་ཡ། གཅིག་གཉིས་གསུམ། ཁུ་སིམ་གྱི་འཚོ་བ་སྐྱིད་པོ་བྱུང་སོང་ན། འབྱོར་ལྡན་གྱི་ཕྱུག་པོ་གྲལ་དུ་མེད་ན་མེད། རང་སེམས་ཀྱི་སྣང་བ་སྐྱིད་པོ་བྱུང་བསྡད་ན། ཕྱི་ཚུལ་གྱི་སྙན་གྲགས་ཆེན་པོ་མེད་ནའི་མེད། རྫོགས་སོང་རེད། རྫོགས་སོང་རེད། ཡ་ཡ། ཆ་ལ་དེ་འདྲ་གྱེར་འདོན་ཅིག་རྗེས་བཟོས་ན་འགྲིག་རེད་བ། ཅི་ཟེར། ལང་ཚོ་བར་ཆད་ཤེས་ཀྱི་རེད་བ། ལང་ཚོ་བར་ཆད་ཡི་གེ་འདོན་ཤེས་ནས་གལ་ཡོད་མ་རེད་བ། ལང་ཚོ་བར་ཆད་འདི་ན་དྲ་ཚིགས་སྒང་ལ་ཡོད་ཆེ། ཚོར་ན་ཡང་འགྲིག་གི་རེད། ལང་ཚོ་བར་ཆད། ཨོ་ཡ། ལང་ཚོ་བར་ཆད་ཁོང་གཉིས་མཉམ་པོ་བྱས་ལེན་དང་འདི་གཉིས་སྐྲག་པོ་རེད་འདུག་དངོས་གནས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ལ་ཕེབས་ཤོག་དང་། སྙིང་མ་འདི་འདྲའི་ཅིག་ཅིག་སླེབས་དང་དངོས་གནས། ཁོང་གི་ལི་ཤེས་དེ་ཏོག་ཙམ་མཐོང་འདུག་བ། དེ་ཡག་པོ་འདོན་ཤེས་ཀྱི་འདུག་བ། ཡི་གེ་ཡག་པོ་འདོན་ཤེས་ཀྱི་རེད་བ། ཨ་ལ། ཁོང་གཉིས་མཉམ་པོ་གཅིག་བླངས་ན་སྐད་གྲགས་ཡོད་ས་རེད། དངོས་གནས་དཔེ་ཡག་པོ་འདུག་ཨོ་ལེ། ནང་ལོགས་ལ་ཡར་ཕེབས་ཤོག་ནས་ཚང་མ་རྡོག་རྩ་གཅིག་སྒྲིལ་ཅིག་བྱས་ནས་སྙིང་མ་གཅིག་སླེབས་ཤོག་དང་། སྙིང་མ་10000་ལ་ཡར་ཅིག་ཕྱིན་དང་། 500000་ཁ་ལག་ཅིག་རེད་འདུག་སྙིང་མ་ཟེར་ན་མི་གཅིག་གི་ཁྲི་གཉིས་གསུམ་སླེབས་ཆོག་གི་རེད་བ། མི་གཅིག་གི་ཁྲི་ཁ་ཤས་ཅིག་སླེབས་ཆོག་གི་རེད། སྙིང་མ་འདི་འདྲ་ཅིག་ཅིག་སླེབས་དང་། ཨོ་ལགས་སོ། ཡ་ཡ་ཡ་ཡ། ཁྱེད་གཉིས་མཉམ་པོ་གཅིག་བླངས་དང་། དང་པོ་མཉམ་པོ། རྗེས་མ་མཉམ་པོ་གཅིག་བླངས་དང་། གཉིད་མ་སོང་ཟེར། ལང་ཚོ་རྦབ་ཆུ་ཡི་གེ་ཨེ་ཡོད་ཁྱེད་རྣམ་པ་ཚོ། ང་ཕལ་ཆེར་འདི་ན་ཡོད་ས་ཡོད་དྲན། འདི་ན་ཕལ་ཆེར་ཡོད་ཀྱི་རེད། ངས་ལང་ཚོ་རྦབ་ཆུ། མ་རེད། དེ་མ་རེད། ཁྱེད་འདོན་འདུག་ཡ། དེ་ལང་ཚོ་རྦབ་ཆུ་མ་རེད་བ། ཨོ་ལེ། མ་རེད། ལང་ཚོ་རྦབ་ཆུ་ང་ལ་འདི་ན་ཡོད་ས་ཡོད། ཨོ་ཡ། འདི་ན་འདུག་ཡ། འདི་མཉམ་པོ་གཅིག་བཏང་ན་འགྲིག་རེད་བ། འདི་ལང་ཚོ་རྦབ་ཆུ་ཡ། སློབ་གྲྭ་ཐོན་རྗེས་ཞེད་སྣང་ཆེན་བཟོ་འདྲའི་བློ་ཐུག་རེད། ལང་ཚོ་རྦབ་ཆུ་དང་པོ་རེ་རེ་བཞིན་གཅིག་བླངས། དེང་སང་མཉམ་པོ་ཆ་བླངས་འགྲིག་རེད་བ། དང་པོ་ཁྱེད་ཡིན་མགོ་ནས། ཡ་ཡ། ཡང་ན་ཁོང་ཡིན། ཁྱད་པར་མེད་ཡ། འདབ་ག་འདྲ་ཡིན། འདབ་དེ་ཧ་གོ་དགོས་རེད་བ། མཉམ་པོ་ཡིན། མཉམ་པོ་ག་གི། ལང་ཚོ་རྦབ་ཆུ་ཟེར་ན་འགྲིག་རེད་བ། དེ་དབྱངས་རྟ་ག་འདྲ་འདྲ་བོ་ཅིག་བྱེད་གི་ཡིན། སྤྱིར་བཏང་འདྲ་མི་འདྲ་མང་པོ་ཡོད་རེད་བ། ལང་ཚོ་རྦབ་ཆུ། ཨོ། དབྱངས་རྟ། ཨོ་ལེ། ཨོ། ཡ། ཁྱོད་དང་པོ་གཅིག་སྟོན་དང་། ཧ་གོ་གི་རེད། ཨོ་ལེ། ལང་ཚོའི་རྦབ་ཆུ། སྔོ་ཞིང་སངས་པའི་ནམ་མཁའ། ཨོ་ཡ་ཡ། ད་ཁོང་གིས་གཅིག་སྟོན་ཤོག་ད། ཁོང་གིས་འདི་ཁྱེད་འདོན་འདོན་ད་དེ་འདྲ་བྱེད་ཤོག་ད། ཆ་རེད་བ། ཨོ་ཡ། ལང་ཚོའི་རྦབ་ཆུ། སྔོ་ཞིང་སངས་པའི་ནམ་མཁའ། ཨོ་ཡ། དེ་འདྲ་ཅིག་བཏང་ན་འགྲིག་རེད་བ། ཁོང་ཚོ་འདི་ལང་ཚོ་རྦབ་ཆུ་དེ་འདོན་རྟ་དེ་འདྲ་པོ་ཅིག་རེད་བ། རེད་རེད། དེ་འདྲ་དེ་འདྲ་ཅིག་བཏང་འགྲིག་རེད་བ། ཡ། དང་པོ་ཁོང་གིས་ཅིག་བཏང་དགོས་ད། ཁོང་100%ཡི་གེ་ཡག་པོ་ཤེས་གི་ད་འདོན་ཡོང་ས་ད། ཡ། དང་པོ་ཁྱེད་ཡིན། ཚང་མ། ཚང་མ་འདོན་དགོས་མ་རེད། ཨོ། ཤོ་ལོ་ཀ་གཅིག་མ་གཏོགས་འདོན་དགོས་མ་རེད། དེ་རུ་ཁོ། ཨོ་ལེ། རེད་རེད། ཡ། ཁྱེད་གཉིས། ལང་ཚོའི་རྦབ་ཆུ། སྔོ་ཞིང་སངས་པའི་ནམ་མཁའ། དྲོ་ཞིང་འཇམ་པའི་ཉི་འོད། ཡངས་ཤིང་ཆེ་བའི་ས་གཞི། མཛེས་ཤིང་སྡུག་པའི་མེ་ཏོག་དགོན། ཨོ། ད་ངོགས་དེ་ཨ་མདོ་སྐད་རྒྱབ་མི་ཤེས། ཨ་མདོ་སྐད་རྒྱག་དགོས་མ་རེད། ད་ལྟ་དེ་འདྲ་ཅིག་བཏོན་དང་། དབུས་གཙང་སྐད་རྒྱབ་ཚུགས་པ་རེད། དབུས་གཙང་སྐད་རྒྱག་དགོས་མ་རེད། ཡི་གེ་ཕར་བསྟན་དང་འགྲིག་དེ་ཡོད། ཡི་གེ་བཏང་དང་། དབུས་གཙང་སྐད་དང་སྤྱི་དང་སྤྱི་སྐད་འདྲ་ཆགས་དེ་ཡོད་རེད་བ། ཁོང་གིས་ད་ལྟ་བསྟན་སོང་བ་དེ་ནང་གི་ཁྱེད་གཉིས་ཆ་མཚུངས་དགོས་རེད། ལང་ཚོ་རྦབ་ཆུ་ཟེར་ཡ་འདྲ་ཟེར། ཁོང་བསྟན་སོང་བ་དེ་འདྲ་པོ་འདྲ་བཏང་དང་། ལང་ཚོའི་རྦབ་ཆུ། འདི་ཁྱེད་འདི་ནས་འདོན་དགོས་རེད་བ། འདི་ནས་མར་འདི་ན་བཏང་དང་འགྲིག་རེད། ཨེ་མ། དེ་ལས་ཀྱང་ཉམ་ཐག་དང་ཤ། ཨེ་མ། དེ་ལས་ཀྱང་སྙིང་དགའ་བ་ནི་ཟེར། ཨེ་མ། དེ་ལས་ཀྱང་ཉམས་དགའ་བ་ནི། མདུན་ཕྱོགས་ཀྱི་བྲག་ངོས་ཟ་འོག་ནས་ཆིལ་ཆིལ་དུ་འབབ་པའི་རྦབ་ཆུ་རེད། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུ་རིས། ད་ཆ་ལ་རེད་ཨ། ཁོང་གཉིས་ཆ་ལ་ག་ནས་འདུག་འདི་ལྟོས་དང་ཟེར། ག་ནས་འདུག་ཟེར། ཡ། འདི་ནས་ཡང་ཉོན་དང་ཟེར་ད། འགྲིག་གི་རེད་བ། ཆ་ལ་མཐོང་གི་འདུག་ཡི་གེ། ཡི་གེ་མཐོང་གི་འདུག་བ། ཨོ་ཡ། ཆ་ལ་ཡིན། ཉོན་དང་། ཡ། ཉོན་དང་། ཆུ་ཡི་བཞུར་སྒྲ་གསལ་ཞིང་སྙན་འཇེབས་ལྡན་ལ། ལང་ཚོའི་གླུ་དབྱངས་ནི་དྲི་ཟའི་གླུ། ཚངས་པའི་དབྱངས། དབྱངས་ཅན་ངག་ཁུ་བྱུག་གདངས། ཀྱེ། འདི་ནི་རང་བཞིན་གྱི་རྦབ་ཆུ་དཀྱུས་མ་ཞིག་མ་ཡིན་ཏེ། བརྗིད་ཅིང་རྔམ་པའི་ཉམས། འཇིགས་པ་མེད་པའི་སྙིང་། ཞུམ་པ། ནང་ཁུ་ཆ། དེ། འདི་འདྲའི་གི་ཁ་པར་སླེབས་དགོས་རེད་བ། མ་སླེབས་ཚེ་ནག་པོ་ཆགས་འགྲོ་གི་རེད། ཨོ་ཡ། ཡ་འདི་ནས་ལྟོས་དང་ཟེར་འདི་འདི་ཡིན། གཅིག་གཉིས། མཐོང་གི་འདུག་བ། གཅིག་གཉིས་གསུམ། ལྟོས་དང་། ལྦུ་བའི་རླབས་ཕྲེང་དཀར་ཞིང་དྲི་མ་མེད་ལ། འོད་ཀྱི་ཐིག་ལེ་ནི་རྨ་བྱའི་སྒྲོ་མདོངས། ནེ་ཙོའི་སྒྲོ་མདུད། ཟ་འོག་གི་རི་མོ། དབང་བོའི་གཞུང་རིས། ཟེར་གསུང་གི་རེད། ཡ། ད་ཤོ་ལོ་ཀ་རེ་རེ་རེ་གཅིག་བསྟན་ད། ཡང་ན་ཁྱེད་གཉིས་མཉམ་པོ་གཅིག་བསྟན་ན་འགྲིག་གི་རེད་བ། གཉིས་མཉམ་པོ་ག་འདྲ་བསྟན་ན་འགྲིག་རེད། ཤོ་ལོ་ཀ་གཅིག་བདམས་དང་ག་རེ་བསྟན་ན་ཆོག་ཆ་རེད་བ། ད་ངོ་ཁ་པར་བཙལ། ད་ངོ་ཁ་པར་བཙལ་ཏེ། ལགས་སོ་ལགས་སོ། ཡ་ཁ་པར་བཙལ་ཉིན། ད་ང་བུད་འགྲོ་ཡིན། དངོས་གནས། ཡ་ཡ་ཡ་ཡ། དེ་ནས་ཀི། ཨོ་ཡ། ཡ་དེ་ནས་ཁོང་ལག་རྟགས་ཅིག་སྤྲོད་དགོས། དང་པོ་ཁོང་ལག་རྟགས་ཅིག་ཡ། ཁོང་གིས་འདི་ཡང་བསྐྱར་ཅིག་བཏང་ན་འགྲིག་གི་རེད་བ་ཟེར། འདི་སྔོན་མ་ཅིག་བླངས་སོང་བ་དེ། ད་ལྟ་ཁྱེད་སྔོན་མ་ཅིག་བཏང་སོང་བ་དེ། འོ་ལེ། འདི། ཨོ་དེ་རེད་དེ་རེད། ཡ། དངོས་གནས་དྲང་གནས་སྐད་ཡག་ཆོག་གི། ཁོང་རྣམ་པ་ཚང་མ་ཁ་གནམ་ས་ནང་གདང་དགོས་གདོང་དགོས་རེད། ཡ། བརྗེད་མི་སྲིད་པའི་མཚན་མོ་དེར། གཙང་ཆུ་དང་སྐྱིད་ཆུའི་བཞུར་སྒྲ་དང་འགྲོགས་པའི་ཁྱེད་ཀྱི་གོམ་སྒྲས་གཉིད་ལ་ཁུག་པའི་མཚན་ཁོང་གི་ཟླ་བ་དཀྲོགས། ཞེ་ལའི་དབུ་རྩེ་ནས་ཕ་ཡུལ་ལ་བསྐྱུར་བའི་ཕྱིར་མིག་མཐའ་མ་དེས་འགྲུབ་མེད་པའི་རེ་བ་དང་སྨོན་ལམ་ག་ཚོད་ཞིག་མཚོན། ཁྱེད་རང་གཙང་བོ་དང་རི་ཆེན་གྱིས་མ་ཁོག་པའི་སྐད་ཅིག་དེར། ལྷིང་འཇགས་ཀྱི་རྩྭ་ཐང་འདི་གྲང་རླུང་གིས་ནར། ནམ་ཞིག་ལ་འཇལ་སྙིང་རྦ་རླབས་དྲག་ཏུ་མཆེད། ཅི་ཞིག་འཚོལ་དུ་ཕྱིན་པའི་ཁྱེད་རང་གིས། བརྗིད་ཆགས་ཀྱི་གངས་རི་དང་ལྷན་དུ་ལོ་དང་ཟླ་བར་ཕབ་པའི་ཤུལ་ལུས་ལ་བཞག་པའི་གསེར་གྱི་ཞབས་རྗེས་དེ་དག་ད་དུང་གསལ། སྐུ་སོ་བགྲེས་ཚོད་དུ་སྣང་བའི་ཁྱེད་རང་གི་ཞལ་འཁོར་གྱི་གཉེར་མ་དེ་དག་ཕ་ཡུལ་དྲན་པའི་གསང་བ་ཁོག་ཏུ་སྦས་ནས་རང་རིགས་ཀྱི་བདེ་དོན་ལ་བསྙེགས་པའི་མཚོན་དོན་གྱི་རི་མོ་ཡིན། ཨོ། དངོས་གནས་དྲང་གནས་དཔེ་ཡག་པོ་ལེན་ཤེས་ཀྱི་འདུག་གླུ་བླང་ཡ་དེ་འདྲ་ཡོད། ཨོ། གཞན་པ་དེ་འདྲ་བློ་ལ་ཡོད། བློ་ལ་ཡོད་ཡ་དེ་འདྲ་གྱེར་འདོན་ཡོད། གྱེར་འདོན། ཨོ་ཡ། ཁ་ཤས་དེ་འདྲ་བློ་ལ་ཡོད། ཤོ་ལོ་ཀ་རེ་རེ་གཉིས་པ་ཡོད་ན་ཡང་ཡག་པོ་ཡོད་རེད་བ། ཁོང་སྐད་སྙན་པོ་འདུག་བ། མི་འདུག་མི་འདུག་ཨེ། སྐད་འཕྲིན་ནང་ལ་ཉར་ཚགས་ཡོད། ཨོ་ལེ། ཐུང་ཐུང་དེ་འདྲ་ཡོད་ན་ཡང་འགྲིག་གི་རེད། ཆེ་རེད་དེ། དེ་བཏང་ན་འགྲིག་གི་རེད་བ། དེ་བློ་ལ་ཡོད། བློ་ལ་མེད། བློ་ལ་མེད། ཡི་གེ་ཨེ་ཡོད། ཡི་གེ་མེད། ཡི་གེ་མེད། དེ་ནས། དེ་སྒྲ་སྒང་འདི་འདྲ་བྱས་ད་ཁོང་གི། དེ་མཉམ་པོ་དེ་འདྲ་བྱས་བླངས་ན་འགྲིག་གི་རེད་བ། སྣ་བརྙན་ཡོད་མ་རེད་བ་ཡ་ཁོང་ན། འོ་ད་དེ་ཕལ་ཆེར་ལེན་ཐུབ་ས་མ་རིང་པོ་ཡོད་རེད་བ། བློ་ལ་ཐུང་ཐུང་ཅིག་ལེན་ཐུབ་ས་རེད། འདི་ཤོ་ལོ་ཀ་གཅིག་བློ་ལ་མེད། བློ་ལ་མེད། འདི་ཡི་གེ་མེད་ཟེར་ཁོང་། ཡི་གེ་ཡོད་མ་རེད། ཁྱེད་རྣམ་པ་ཚོ་ལ་ཡོད། མེད་ལ། ཡ་ཡ། ཡ། རྒན་ཁོང་འདི་སྙན་ངག་ག་འདྲ་བྱེད་འདུག་ཟེར་ན་འགྲིག་གི་རེད་བ། ཁྱེད་རྣམ་པ་ཚོ་ལ་དེ་འདྲ་ཨ་ཡོད། སྙན་ངག་གྱེར་འདོན། ལང་ཚོ་རྦབ་ཆུ་མ་ཡིན་པ་དེ་འདྲ་གྱེར་འདོན། མཇུག་མཐར་ཁོང་གིས་གཅིག་བླངས་བྱས་ནས་ཡག་པོ་ཆགས་ཀྱི་རེད་བ། འདི་ན་ལང་ཚོ་རྦབ་ཆུ་མ་གཏོགས་མི་འདུག་ལང་ཚོ་རྦབ་ཆུ་དེ་བཏང་ཚར་གི་འདུག་བ། ཁོང་ཁ་པར་བཏགས་གི་འདུག་ འདི་ནང་ལ་ཕལ་ཆེར་རྙེད་གི་མི་འདུག་ཁྱེད་ནང་ལོགས་རྙེད་གི་ཨ་འདུག་ཨ་ལ། ཨོ། དེ་བྱས་ན་འགྲིག་རེད། བསྐོར་ཚར་འདུག་བ། ཁོང་རོགས་པ་གིས་བསྐོར་བཞག་ད་ལྟ། ད་ལྟ་ཐད་གཏོང་ནང་ལོགས་བལྟས་ད་ཧ་གོ་འདུག་བ། ཁོང་རོགས་པ་གིས་ཐད་ལྟར། པར་བརྡབ་ན་འགྲིག་ཡོད་ས། ཡ། དགའ་བསུ་ཅིག་གནང་དང་། ཚང་མས། ཨོ་ལེ། ཡ། གངས་རི་མཐོན་པོ་སྟོབས་ཀྱིས་འགྱིང་བའི་ཡང་རྩེ་ནས། རྩྭ་ཐང་ཡངས་པོ་གོས་ཀྱིས་བཏིང་བའི་གདན་སྟེང་ནས། གཙང་ཆབ་སྔོན་མོ་ཤེལ་གྱི་བཞུར་བའི་འགྲམ་ངོགས་ནས། ངས་སྒྲ་དང་དབྱངས་ཀྱི་མཆོད་པ་འདི་ཁྱེད་ལ་འབུལ་གྱིན་ཡོད། ངའི་ཤ་རུས་ཁྲག་གསུམ་གྱི་ས་བོན་བཏབ་པའི་ཞིང་མཆོག་ངའི་བླ་དང་སྲོག་གི་གཞི་རྟེན་བཅོལ་བའི་གངས་ལྗོངས་ང་། ཞོགས་པའི་སྐྱ་རེངས་དལ་གྱིས་འཛིན་པའི་འོད་སྣང་ཁྲོད་ནས། ངས་ཁྱེད་ཀྱི་འབྲི་མོ་དབྱངས་ཀྱིས་བཞོ་བའི་ཤག་སྒྲ་ལ་ཉན་བཞིན། ཉི་རྩེ་ས་ལ་ལྷུང་བའི་བྲག་ཅ་དེ་ཡུན་གྱིས་གྱེར་ཞིང་། སྦྲ་ནག་གི་ཡང་སྟེང་ན་འཕྱོ་བའི་འོ་ཞོའི་དྲི་བསུང་གི་ངོས་སུ། སྒྲ་དང་དབྱངས་ཀྱི་མར་ལོ་ཞིག་སེར་ལམ་ལམ་དུ་བཀལ་ནས། ཉིན་གཅིག་གི་སྒོ་ཆེན་དེ་འདི་ལྟར་ལྷོད་ཀྱིས་ཕྱེས་པ་ཡིན། ད་འགྲིག་སོང་རེད་བ། ཨོ་ལེ། དཔེ་ཡག་པོ་འདུག་བཀའ་དྲིན་ཆེ་ཨ། འདི་ལ་དྭགས་ཆུང་ཆུང་ཅིག་རེད་འདུག་ཇ་རིན་ཆེན་རྡོ་རྗེ། ཇ་རྒྱལ་པོ་རེད། ཨོ་ཡ། སྐུ་ཚེ་རིང་ཨ། ཡ། ད་འདི་ནས་ཅིག་འགྲོ།